བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མེག་སི་ཀོ་ནང་མང་གཙོའི་ལམ་ལུགས་ཐོག་འདེམས་བསྐོ་བྱས་པའི་བུད་མེད་སྲིད་འཛིན་ཐོག་མ་ལྕམ་ཀློ་ཌི་ཡ་ཤིན་བོམ་ལགས་དེ་རིང་ཕྱི་ཟླ་6་པའི་ཚེས་14་ཉིན་འཚམས་འདྲི་ཞུས་པའི་གསུང་འཕྲིན་བཀའ་ཡིག་ཞིག་བསྩལ་གནང་འདུག། ཁོང་གིས་གསུང་འཕྲིན་བཀའ་ཡིག་དེའི་ནང་བུད་མེད་ཚོས་མི་གཞན་གྱི་འཚོ་བ་དང་དཀའ་ངལ་ལ་ཚོར་ཤེས་དང་གདུང་སེམས་མཉམ་སྐྱེད་བྱེད་ཐུབ་པའི་ནུས་པ་མང་བ་ཡོད་པ་དེ་མགོན་པོ་གང་ཉིད་ཀྱི་ཨ་མའི་བྱམས་བརྩེ་ལྡན་པའི་གཤིས་རྒྱུད་ནས་མཁྱེན་པ་གསུངས་གནང་འདུག། དེ་བཞིན་ཁོང་གི་གསུང་འཕྲིན་ནང་གསལ་བའི་བུད་མེད་འགོ་ཁྲིད་ཀྱི་གནད་འགག་དང་འབྲེལ་འདི་ག་གསར་འགོད་པས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་འཆི་མེད་ཚེ་རིང་ལགས་ལ་བཅར་འདྲི་ཞུས་པར། གོང་ས་མཆོག་ནས་ལོ་མང་སྔོན་ནས་བཀའ་གནང་རྒྱུར་བུད་མེད་ཀྱི་འགོ་ཁྲིད་མང་ཙམ་ཡོང་བའི་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། དེ་འདྲ་བུད་མེད་ད་འགོ་ཁྲིད་མང་ཙམ་བྱུང་བ་ཡིན་ན། འཛམ་བུ་གླིང་འདི་ཞི་བདེ་ལྷིང་འཇགས་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་བཀའ་གནང་ཡོད། མ་གཞི་ནས་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ད་ལྟ་བར་དུ་དམག་འཁྲུག་དང་དྲག་པོ་བྱེད་མཁན་མང་ཆེ་བ་སྐྱེས་པ་ཕོ་ཤ་སྟག་ཏུ་ཆགས་བསྡད་ཡོད་རེད་ཅེས་བཀའ་ཡིག་ནང་ལ་གསལ་ཡོད་རེད། དེ་ནས་གོང་ས་མཆོག་གིས་མེག་སི་ཀོར་འདི་ད་ལྟ་བར་དུ་ཐེངས་མ་ཁ་ཤས་ཆིབས་བསྒྱུར་གནང་ཡོད་རེད། དེའི་སྐབས་ལ་སྐུ་མདུན་བཀའ་གནང་ཡ་ལ་ང་ཚོ་ཚང་མ་ད་འགྲོ་བ་མི་གཅིག་གྱུར་ཡིན་པའི་ཆ་ནས་བསམ་པ་བཟང་པོ་དང་ཆོས་ལུགས་མཐུན་སྒྲིལ། ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་སྒོ་ནས་གང་ལྟར་ང་ཚོའི་ད་གཞི་རྩའི་ད་འགྲོ་བ་མིའི་རིན་ཐང་རྣམས་དར་སྤེལ་གཏོང་བའི་བླང་དོར་བཀའ་སློབ་སྩལ་བ་ལ་མི་མང་རྒན་གཞོན་བར་གསུམ་གྱིས་བསམ་ཤེས་ཀྱི་ཐོག་ནས་རྒྱབ་སྐྱོར་འདུག་སེ་གནང་གི་འདུག་པ་དེ་ཡང་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་གནང་ཡོད་རེད། མཐའ་བསྡོམས་དེ་ཡང་སྲིད་འཛིན་ལྕམ་སྐུ་ཀློ་ཌི་ཡ་ཤིན་བོམ་མཆོག་གི་ཕྱག་ལས་ལམ་ལྷོང་ཡོང་བ་དང་། མེག་སི་ཀོ་ལ་ག་ཚོད་ད་མི་མང་ཚོ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བར་ཐུགས་སྨོན་ཡོད་ཅེས་འདུག་སེ་བཀའ་གནང་ཡོད་རེད། དེ་བཞིན་ལོ་རྒྱུས་ནང་མེག་སི་ཀོར་འདི་ལོ་ཕྱི་ཟླ་6་པའི་ཚེས་2་ཉིན་བུད་མེད་སྲིད་འཛིན་ཞིག་རྒྱལ་ཁ་ཐོབ་པ་བྱུང་བ་དེ་ཐོག་མ་དེ་ཡིན་ལ། རྒྱལ་ཁ་ཐོབ་པའི་རྗེས་སུ་སྲིད་འཛིན་གསར་པ་ཀློ་ཌི་ཡ་ཤིན་བོམ་ལགས་ཀྱིས། 35 millones de votos. མེག་སི་ཀོ་ནང་བུད་མེད་ཞིག་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་དེ་ལོ་200་ནང་ཐོག་མ་དེ་ཆགས་ཀྱི་ཡོད་རེད་ལ། དེ་ནི་མེག་སི་ཀོ་ཡི་བུད་མེད་དང་མི་མང་རྣམ་པ་ཚང་མའི་ཆེད་དུ་རྒྱལ་ཁ་ཡང་ཡིན། དེ་རིང་གི་དུས་བཟང་འདིར་ངས་མི་མང་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ངའི་སྲིད་འཛིན་ཟུར་པ་ལོ་པེས་ཨོ་བྷ་རེ་ཌོར་གྱིས་འགོ་འཛུགས་གནང་བའི་མི་མང་བདེ་དོན་གྱི་ལས་གཞི་རྣམས་གང་ཡོང་རྒྱུན་བསྐྱངས་ཞུ་རྒྱུ་ཡིན་པ་གསུངས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།